དང་རྒྱལ་བའི་དགོངས་གཞི། ང་ཚོས་འདི་ཕྱོགས་ལས་ཀ་བྱེད་སྟངས་ནི། འཚེ་མེད་ཞི་བའི་ལམ་ལ་བརྟེན་ནས། སོ་སོའི་ལུང་པ་སོ་སོས་སྐྱོང་རྒྱུ་ཡོང་བའི་འབད་བརྩོན་བྱེད་ཀྱི་ཡོད། ངོས་ནས་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཕྱོགས་ཀྱི་ཐབས་ལམ་དབུ་མའི་ལམ་གྱི་ཐོག་འགྲོ་གི་ཡོད། ང་ཚོ་བོད་པའི་ངོས་ནས་ཀྱང་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་པ་ཞིག་བྱུང་ན། འདི་ང་ཚོའི་ཁེ་ཕན་ཡིན། དེར་བརྟེན་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྐྱོང་ཡག་པོ་ཞིག་བྱུང་ན། ང་ཚོར་རང་བཙན་གཙང་མ་མ་བྱུང་ཡང་དེའི་ཐད་ལ་བསམ་བློ་གཏོང་རྒྱུ་མེད་དམ། ངས་ཆབ་སྲིད་ཀྱི་འགན་འཁུར་བླངས་པའི་ཉིན་མོ་དེ་ནས་བཟུང་། རྩ་བའི་བོད་རྒྱ་གཉིས་ཀྱི་གནད་དོན་འདི་གཉིས་མོས་ཀྱི་ཐབས་ལམ་ཐོག་ནས་དཀའ་ངལ་སེལ་རྒྱུའི་ལམ་གྱི་ཐོག་བསྐྱོད་པ་ཡིན། ཐུགས་རྗེ་གནང་།